རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026་ཕྱི་ཟླ་7་པའི་ཚེས་14་རེས་གཟའ་མིག་དམར་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་འདི་བལ་ཡུལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་བལ་ཡུལ་ནང་ལོགས་ཡིན་ན་ཡང་གཞོན་སྐྱེས་མང་པོ་ཅིག་གིས་ད་ལྟའི་བལ་པོའི་གི་སྲིད་བློན་བ་ལིན་དཱ་ཤཱ་ལས་གནས་ནས་དགོངས་པ་ཞུ་ཡོད་བྱས་བྱས་ངོ་རྒོལ་བྱས་དང་བྱེད་བཞིན་པ་རེད་ཤག་འདི་དང་འབྲེལ་བའི་གསར་འགྱུར་འདི་གསན་རོགས་གནང་། ཉེ་ཆར་བལ་པོའི་གི་སྲིད་སྐྱོང་གསར་པ་དེ་བརྗེ་པོ་ཞིག་བརྒྱབ་པ་རེད་པ། ཁ་སང་སྔོན་མ་བལ་ཡུལ་ནང་ལོགས་ལ་ངོ་རྒོལ་ཟིང་འཁྲུག་ཆེན་པོ་ཅིག་བྱུང་བའི་རྐྱེན་བྱས་ཡིན་ན་ཨ་ནི་བ་ལིན་དཱ་ཤཱ་ཞེས་པ་དེ་ཡིན་ན་སྲིད་བློན་གསར་པ་དེ་བསྐོ་བཞག་བྱས་པ་རེད། ད་བསྐོ་བཞག་བྱས་རྗེས་རྒྱུན་རིང་པོ་ཞེ་དྲག་ཕྱིན་ཡོད་མ་རེད། ཡིན་ནའི་ལས་ད་ལྟའི་ཆ་ནས་ཡིན་ན་ཡང་བལ་ཡུལ་ནང་གཞོན་སྐྱེས་དེ་ཚོས་སྒེར་ལངས་ཅིག་བྱས་བྱས་ཡིན་ན་བ་ལིན་དཱ་ཤཱ་ཞེས་པ་དེ་ལས་གནས་ནས་དགོངས་པ་ཞུ་གི་ཡོད་ལབ་བསྡད་ཤག་ལབ་དགོས་ཡས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན་ཉེ་ཆར་ད་ལྟ་བལ་ཡུལ་ནང་ལོགས་ལ་ཕོ་གསར་ལོ་25་བྱས་ཀྱོག་ཅིག་དེའི་མིང་ལ་ག་ནིཤ་ནེ་པ་ལི་ཟེར་གྱི་རེད་པ། ཁོ་རང་ཡིན་ན་འདིར་ཤག་བལ་ཡུལ་ནང་ལོགས་ལ་སོ་སོའི་སྦག་སྦག་དེ་འདྲའི་ཁ་པར་ནས་མི་དེ་ཚོ་མངགས་པ་ཡིན་ན། ཨ་ནི་ག་པར་འགྲོ་ལབ་ནས་འགྲོ་ཡ་ཅིག་ཡོད་རེད་པ། ཨུ་བར་འདྲ་བོ་ཅིག་ཡོད་རེད་པ། འོ་འདི་རེད་ཤག་འདི་ལ་ག་རེ་ཟེར་འདུག་ལབ་ན་ཨིན་སྐད་ནང་ལ་ride hailing motorcycle driver། ཨ་ནི་སྦག་སྦག་མི་ཕར་ཚུར་སྐྱེལ་ག་འགྲོ་ཡ་ཅིག་ཡོད་རེད་པ། འོ་འདི་འདྲ་རེད་ཤག་ཁོ་རང་ཡིན་ན་ལོ་25་རེད་འདུག་ཨ། ད་ལོ། ལས་ཀ་དེ་ཡིན་ན་སྦག་སྦག་སོ་སོའི་སྦག་སྦག་བཏང་བྱས་ཡིན་ན་མི་ཡར་མར་སྐྱེལ་དེ་རེད་ཤག་བལ་ཡུལ་ནང་ལོགས་ལ་དམིགས་བསལ་གྱི་ཀཏ་མན་ཌུ་ནང་ལོགས་ལས་ཀ་བྱས་བསྡད་ཤག་དེ་ནས་ཁོ་རང་གི་ས་ཆ་དེ་ཡིན་ན་མུ་གུ་ལབ་ཞིག་འདུག་བལ་ཡུལ་ནང་ལོགས་ལ། འོ་དེ་ཡིན་ན་བལ་ཡུལ་ནང་ལོགས་ལ་རི་འཁྲིས་ལ་ཡོད་པའི་རྫོང་ཅིག་རེད། གྲོང་གསེབ་ཅིག་གྲོང་གསེབ་དེ་ཡིན་ན་མུ་གུ་ཞེས་པ་དེ་ཡིན་ན་རི་གྲོང་བལ་ཡུལ་ནང་ལོགས་ལ་ཡར་རྒྱས་འགྲོ་མེད་སྐྱོ་སྐྱོ་ཤོས་ཅིག་ཡོད་རེད་པ། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར། ཁོ་རང་ཆང་ས་བརྒྱབ་ཚར་བ་རེད། ཆང་ས་བརྒྱབ་བྱས་ཡིན་ན་ད་ལྟ་བུ་མོ་ཅིག་ཡོད་རེད། བུ་མོ་དེ་ཡིན་ན་ལོ་3་རེད། ཨ་ནི་ག་ནིཤ་ཁོ་རང་གི་ནང་མིས་ག་རེ་བཤད་འདུག་ལབ་ཡིན་ན་ཁོ་རང་སྔོན་མ་སློབ་སྦྱོང་བྱས་པ་རེད་ཟེར། སློབ་སྦྱོང་དེ་ཡིན་ན་ཞིང་ལས་ཡོད་རེད་པ། ཨེག་རི་ཀལ་ཅར་ཟེར་བ་སོ་ནམ་དང་འབྲེལ་བའི་སློབ་སྦྱོང་བྱས་པ་རེད། ཡིན་ནའི་ལས་སློབ་སྦྱོང་ཚང་མ་ཐོན་བྱས་ཚར་ནས་ལས་ཨ་ནི་ལས་ཀ་རག་ཡོད་མ་རེད་ཟེར། བལ་ཡུལ་ནང་ལོགས་ལ་གཞོན་སྐྱེས་མང་པོ་ཅིག་ལས་མེད་ལྷག་བྱས་ཡིན་ན་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད་པ། བྱས་ཙང་ཁོ་རང་སློབ་སྦྱོང་ཡག་པོ་ཞེ་པོ་ཅིག་ཡོད་རེད། ལས་ཀ་ཞེ་པོ་ཅིག་འཚོལ་ག་ཕྱིན་པ་རེད་ཟེར། སློབ་གྲྭ་ཐོན་ནས་ཨ་ནི་ལས་ཀ་ཅིག་འཚམ་པ་ཅིག་རག་ཡོད་མ་རེད་ཟེར། ལས་ཀ་ཁོ་རག་ཡོད་མ་རེད། ཁོ་རང་གཅིག་པོ་མ་རེད་ཟེར། བལ་ཡུལ་ནང་ལོགས་ཡིན་ན་གཞོན་སྐྱེས་མང་པོ་ཅིག་ཁོ་རང་ནང་བཞིན་ལས་ཀ་མ་རག་པ་བྱས་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། བྱས་ཙང་ད་ཁོ་རང་ལས་ཀ་མེད་པའི་རྐྱེན་བྱས་ན་ཁོ་རང་ཀཏ་མན་ཌུ་ལ་ཕྱིན་པ་རེད་ཟེར། གོ་སྐབས་ཅིག་འཚོལ་ཆེད་དུ་རེད་པ། ཀཏ་མན་ཌུ་ཞེས་པ་དེ་ཡིན་ན་བལ་པོའི་གི་རྒྱལ་ས་ཡོད་ན་མེད་ན་ཆེ་ཤོས་དེ་རེད་འདུག་ག་བྱས་ཙང་ད་གྲོང་གསེབ་ལུང་ཁུག་ལུང་ཁུག་ཅིག་ནས་ཡིན་ན་ཁོ་རང་ད་ཀཏ་མན་ཌུ་ལ་ཕྱིན་འདུག་ག་ཁོ་རང་མ་འགྲོ་སྔོན་ལ་ཡིན་ན་ཁོ་རང་ཚོའི་གི་ནང་གི་ས་དེ་ཡིན་ན་མི་གཞན་པ་ལ་གཏའ་མ་བཞག་པ་རེད་ཟེར། གཏའ་མ་བཞག་བྱས་ཡིན་ན་པེ་ཤག་རག་ཀྱོག་དེ་ཨ་ནི་སྦག་སྦག་ཅིག་ཉོས་ཤག་མོ་ཊོ་སའི་ཀལ་ཟེར་བ། སྦག་སྦག་དེ་ཡིན་ན་དངུལ་རྡོག་ཙམ་སྤྲད་ཡོད་མ་རེད་ཟེར། ད་ཨིན་སི་ཊོལ་མེན་ཊི་བེ་སི་ཟེར་འདུག་གས། ཟླ་བ་ཟླ་བ་ཏིས་ཏིས་ཏིས་སྤྲད་ཡ་ཅིག་ཡོད་རེད་པ། སོ་སོ་ལས་ཀ་བྱས་དཀའ་ལས་བརྒྱབ་ཨ་ནི་དངུལ་རག་ཀྱོག་དེ་ཡིན་ན་བུ་ལོན་དེ་གསོ་ཡ་ཅིག་ཡོད་མ་རེད་པས། འོ་དེ་འདྲ་བྱས་པ་རེད་ཟེར། དེ་འདྲ་བྱས་བྱས་ཡིན་ན་ཁོ་རང་གིས་སྦག་སྦག་དེ་ཉོས་བྱས་རེད་པ། སྦག་སྦག་དེ་ཉོས་བྱས་ཡིན་ན་ཨ་ནི་ཁོ་རང་གིས་མཉེན་ཆས་དེ་སོ་སོའི་ཁ་པར་ནང་མཉེན་ཆས་དེ་བླུགས་བྱས་རེད་པ། མཉེན་ཆས་དེ་བླུགས་བྱས་ཡིན་ན་ཨ་ནི་དེ་བྱས་ཅིག་ཡོད་རེད་པ། མི་དེ་ཚོ་མངགས་པ་ཡིན་ན་ཨ་ནི་ས་ཆ་གཞན་པ་ཅིག་འགྲོ་ལབ་ན་ཕ་གིར་འགྲོ་ལབ་ན་འགྲོ་ཡ་མེད་པས། རྒྱབ་ལ་མི་ཞིག་བསྐྱོན་སོ་སོ་སྦག་སྦག་ཞོན་ནས་འགྲོ་ཡ་ཅིག་ཡོད་རེད་པ། འོ་དེ་འདྲ་བྱེད་དགོས་རེད་ཟེར། དེ་འདྲ་བྱས་བྱས་ཡིན་ན་ད་ཁོ་རང་དངུལ་ཏིས་ཏིས་བཟོས་བསྡད་ཡོད་ས་རེད་པ། བཟོས་བསྡད་དུས་ཙམ་པ་ཡིན་ན་ཁོ་རང་གིས་ད་དུང་སྦག་སྦག་བཏང་དེ་རྒྱུ་རྦད་མི་ཚེ་གང་ཚང་སྦག་སྦག་བཏང་འདི་བྱེད་བསྡད་མ་རེད་ཟེར། ཁོ་རང་གིས་རེ་བ་བྱས་པ་ཡིན་ན་ཁོ་རང་ཕྱི་རྒྱལ་ལ་འགྲོ་ཡ། ཕྱི་རྒྱལ་ཕྱིན་བྱས་ཡིན་ན་ལས་ཀ་རག་ཡ་ཅིག་ཡོད་རེད་པ། འོ་འདི་གི་འབད་བརྩོན་བྱེད་བསྡད་ཡོད་རེད་ཟེར། རེ་བ་བརྒྱབ་བསྡད་ཡོད་རེད་ཟེར། ཕྱི་རྒྱལ་འགྲོ་ཡ་གི་ས་ཆ་དེ་ནི་དུ་བྷའི་ཡོད་པ། UAE དེའི་རྒྱལ་ས་དུ་བྷའི་ལ་དེ་ཕྱིན་བྱས་ཡིན་ན་ཨ་ནི་ལས་ཀ་འདྲ་རག་བྱས་དངུལ་བཟོ་ཡ་གི་ད་འབད་བརྩོན་བྱས་ཅིག་ཡོད་རེད་པ། བསམ་བློ་བཏང་བསྡད་ཡོད་རེད་ཟེར། ཨ་ནི་བལ་ཡུལ་ནང་ལོགས་ཡིན་ན་གཞོན་སྐྱེས་མང་པོ་ཅིག་ཡིན་ན་ཕྱི་རྒྱལ་ལ་ཕར་ཕྱིན་བྱས་དུ་བྷའི་དང་འདྲ་ཕྱིན་བྱས་ཡིན་ན་དངུལ་རག་ཀྱོག་དེ་ཚུར་ནང་ལ་བསྐུར་བྱས་ཡིན་ན་རི་མི་ཊེན་སི་ཟེར་འདུག་པ། དེ་འདྲ་བསྐུར་ཨ་ནི་ནང་མི་དེ་ཚོ་དེ་ཟ་ནས་བསྡད་དགོས་རེད་ཟེར། ཁོང་ཚོ་ཕྱིན་འདི་ནང་བཞིན་ཁོ་རང་གིས་ཡིན་ནའི་ལས། ད་ལྟ་སྦག་སྦག་འདི་བཏང་ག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 ི་ཉི་མའི་དགུང་སྦག་སྦག་བཏང་ལས་ཀ་བྱས་དཀའ་ལས་བརྒྱབ་ཨ་ནི་དགོང་དག་ནང་སླེབས་ད་ཡིན་ན་སློབ་སྦྱོང་བྱེད་དགོས་རེད་ཟེར། སློབ་སྦྱོང་བྱས་བྱས་ཡིན་ན་ཁོ་རང་ཡིན་ན་ད་ལྟའི་ཆ་ནས་ད་མ་གྲོངས་གོང་ལ་ཨ་ནི་གྲ་སྒྲིག་བྱས་བསྡད་ཡོད་རེད་ཟེར། Civil Service, Nepal Civil Service Examinations གཞུང་ཞབས་པའི་ཡིག་ཚད་ཅིག་མི་འདུག་གས། འོ་འདི་སྒང་ལ་གྲ་སྒྲིག་བྱས་བསྡད་ཡོད་རེད་ཟེར། སློབ་སྦྱོང་ཞེ་པོ་བྱེད་དགོས་རེད་ཟེར། ད་ཕོ་གསར་ལོ་25་ག་ནི་ཞེས་པ་དེ་ཡིན་ན་ཁོ་རང་ མི་ཚེའི་ནང་ལ་ཅིག་ཆེ་བོ་བསམ་ནས་སེམས་ཤུགས་ཡོད་རྒྱུ་གི་བུ་ཞིག་རེད་ཟེར་བ། ཨོ་ངས་བྱེད་ཐུབ་རེད། ངས་འཇོན་གི་རེད། ངས་འདི་བྱེད་ཀྱི་ཡིན་ཟེར་བྱས་འཆར་གཞི་མང་པོ་བསྒྲིགས་བཞག་རྒྱུ་ཅིག་ཡོད་རེད་བ། འོ་འདི་འདྲའི་དཀའ་ལས་རྒྱབ་མཁན་གྱི་གཞོན་པ་ཅིག་རེད་ཟེར། ད་ཡིད་སྐྱོ་བའི་གནས་ཚུལ་ཅིག་ག་རེ་ལྷག་འདུག་ལབ་ཡིན་ན། ཁོ་རང་2026གི་སྤྱི་ཟླ་7པའི་གི་ཚེས་9གི་ཉིན་མོ་དེ་ལ་ག་རེ་བྱས་འདུག་ལབ་ཡིན་ན། ཁོ་རང་ཡིན་ན་ད་ལྟ་བལ་པོའི་གི་Department of Passport ཐོངས་མཆན་སྤྲད་ས་མེད་པའི་པཱ་སི་པོར་ཊི་སྤྲད་སའི་གི་ལས་ཁུངས་ཅིག་ཡོད་རེད་པ། འོ་འདི་ཕྱི་ལོགས་ལ་སྐུ་ལུས་མེ་སྲེག་བཏང་ཤག་ཟེར། ད་སྐུ་ལུས་མེ་སྲེག་བཏང་དགོས་ཀྱི་རྒྱུ་མཚན་ག་རེ་འདུག་ཞུས་པ་ཡིན་ན། བལ་པོའི་གི་ཉེན་རྟོག་པས་བརྟག་དཔྱད་བྱས་པའི་བརྒྱུད་རིམ་ནང་ག་རེ་བཤད་འདུག་ལབ་ཡིན་ན། ཁོ་རང་ཡིན་ན་གོང་དུ་ཞུས་ཚར་བ་ནང་བཞིན་སྦག་སྦག་ལ་བརྟེན་བྱས་འཚོ་བ་སྐྱེལ་བསྡད་མཁན་ཅིག་རེད་པ། འོ་འདི་ཞུ་དུས་ཙམ་པ་ཡིན་ན་ཁོ་རང་མི་འདྲེ་གི་ཁ་པར་ནས་མངགས་བྱས་ཡིན་ན་སྦག་སྦག་བལ་པོའི་གི་པཱ་སི་པོར་ཊི་ཡོད་རེད་པ། ཨོ་ཕི་སི་པཱ་སི་པོར་ཊི་གི་ལས་ཁུངས། ཐོངས་མཆན་གྱི་ལས་ཁུངས་ཅིག་ཡོད་མ་རེད་པས། ཐོངས་མཆན་ཡིག་ཆ་བཟོ་སའི་གི་ལས་ཁུངས་འདིའི་འཁྲིས་ལ་སྐྱེལ་རོགས་བྱེད་ལབ་ནས་མངགས་པ་ཁ་པར་ནང་། མངགས་དུས་ཙམ་པ་ཡིན་ན་ཁོ་རང་གི་མི་དེ་རྒྱབ་ལ་བསྐྱོན་བྱས་ཡིན་ན་སྦག་སྦག་འདི་བཏང་བྱས་ཡིན་ན་Department of Passport in Kathmandu ཟེར་འདུག་ཀཏ་མན་ཌུ་ནང་ཡོད་པའི་ལས་ཁུངས་འདི་ལ་བསྐྱལ་བ་རེད་ཟེར། མི་དེ་བསྐྱལ་ཚར་དུས་ཙམ་པ་ཡིན་ན་ཨ་ནི་ཁོ་རང་གི་སྦག་སྦག་འདི་ད་ལྟ་པཱ་སི་པོར་ཊི་ཨོ་ཕི་སི་ཡོད་རེད་པ། ལས་ཁུངས་འདིའི་འཁྲིས་དེ་སྦག་སྦག་འདུག་བཞག་བཞག་ཟེར་བ། འདི་བཞག་བཞག་དུས་ཙམ་པ་ཡིན་ན་བལ་པོའི་གི་ཀཏ་མན་ཌུ་གྲོང་ཁྱེར་གྱི་ཉེན་རྟོག་པ་ཡོད་མ་རེད་པས། ཉེན་རྟོག་པ་སླེབས་བྱས་ཡིན་ན་ཁོ་རང་གི་སྦག་སྦག་འདི་ཕར་བཞག་ཡ་ཅིག་ཡོད་རེད་པ། ས་ཆ་གཞན་པ་ཅིག་བཞག་ཡ་བྱས་པ་རེད་ཟེར། བཞག་ཡ་བྱེད་དུས་ཙམ་པ་ཡིན་ན་ཁོ་རང་དང་ཨ་ནི་ཉེན་རྟོག་པ་བར་དུ་རྩོད་ཤོར་བ་རེད་ཟེར། རྩོད་ཤོར་བྱས་ཡིན་ན་ཁོ་གཉིས་གཉིས་བར་དུ་ལ་ད་རྩོད་རྒྱབ་བསྡད་ཡོད་རེད། ད་རྒྱབ་བསྡད་དུས་ཙམ་པ་ཡིན་ན། ཉེན་རྟོག་པ་བུད་མེད་ཅིག་སླེབས་སོང་ཟེར། ཉེན་རྟོག་པ་བུད་མེད་ཅིག་སླེབས་དུས་ཙམ་པ་ཡིན་ན། ཨ་ནི་ཁོ་ཚོ་རྩོད་རྒྱབ་བྱས་ཡིན་ན་ཁོ་རང་གི་ཁ་པར་ཅིག་ཡོད་རེད་པ། ལག་ཐོགས་ཁ་པར་དེ་ཡིན་ན་བཅག་ཡ་ཅིག་ཡོད་རེད་པ། ད་ཅིག་རྩོད་རྒྱབ་བྱས་ན་ཆག་ཡ་ཅིག་ཡོད་རེད་པ། བཅག་པ་ན་ཆག་པ་ན་ག་ལབ་མི་འདུག་རེད་པ། གང་ལྟར་damage during the confrontation ཁོ་ཚོ་རྒྱག་རེས་རྒྱབ་ཁ་རྩོད་རྒྱབ་པའི་སྐབས་སུ་ཡིན་ན་ཁོ་རང་གི་ལག་ཐོགས་ཁ་པར་དེ་ཆག་པ་རེད་ཟེར། ད་སྦག་སྦག་ཅིག་ལ་འཚོ་བ་སྦག་སྦག་ཡར་མར་བཏང་བྱས་འཚོ་བ་སྐྱེལ་བསྡད་མཁན་གྱི་མི་ཅིག་ལ་ཆ་མཚོན་པ་ཡིན་ན་ཁ་པར་དེ་ཧང་སང་གལ་ཆེན་པོ་རེད་པ། ཁ་པར་བརྒྱུད་བྱས་ཡིན་ན་མི་དེ་ཚོས་མངགས་ཀྱི་རེད་པ། ཡང་སྦག་སྦག་བྱས་ཙང་ཁ་པར་མེད་ན་དཔེ་སག་རེད་པ། འོ་འདུག་བྱས་ཡིན་ན་དེ་ནས་པུ་ལི་སི་ཡང་གཞན་པ་ཅིག་སླེབས་པ་རེད་ཟེར། པུ་ལི་སི་སླེབས་བྱས་ཡིན་ན་ཁོ་རང་གི་སྦག་སྦག་གི་འཁོར་ལོ་མེད་པས། འཁོར་ལོ་ག་སྒོ་ལྕགས་བརྒྱབ་བཞག་ཟེར། འཁོར་ལོ་དེ་ཡིན་ན་སྒོ་ལྕགས་བརྒྱབ་བཏང་ཡ་མེད་སྐྱོན་གྱི་ཟུག་འདུག་ཉེན་རྟོག་པ་དེ་ཚོས། འོ་དེ་འདྲ་བཏང་བྱས་ཡིན་ན་ཨ་ནི་ཁོང་ལ་ཆད་པ་བརྒྱབ་རེད་ཟེར། ཆད་པ་དེ་ཡིན་ན་parking violation ཟེར་འདུག་བ། སྦག་སྦག་ཕ་གིར་བཞག་བཞག་ཡ་དེ་ཁྲིམས་ནས་འགལ་བའི་བྱ་བ་ཅིག་བྱས་བཞག་ཟེར་བ། བཞག་ས་མེད་པ། བཞག་མ་ཆོག་པའི་ས་ཆར་བཞག་བཞག་ཁྲིམས་འགལ་བྱས་བཞག་བྱས་བྱས་ཁོ་རང་ལ་ཨ་ནི་ཆད་པ་བརྒྱབ་རེད་ཟེར། ཆད་པ་རྒྱག་ཡ་དེ་ཡིན་ན་བལ་པོའི་གི་Nepalese rupees ཟེར་འདུག་སྒོར་མོ་1000རེད་ཤག་ཨ་རིའི་གི་ཌོ་ལར་སྒོར་མོ་7ནས་8 བར་ཟེར་གྱི་འདུག་འོ་འདི་འདྲ་སྒོར་མོ་1000ཅིག་ཡིན་ན་ཁོ་རང་ལ་ཆད་པ་བརྒྱབ་རེད། སྦག་སྦག་དེ་བཞག་བཞག་ཟེར་བ། ས་ཆ་བཞག་མ་ཆོག་ཅིག་ལ། འོ་འདུག་བྱས་ནས་ཡིན་ན་ཆུ་ཚོད་2རྗེས་ལ་ད་ལྟ་ཁོ་ཚོ་རྩོད་ཞེ་པོ་ཤོར་འདུག་ཁོ་རང་གི་ཁ་པར་ཆག་ཁོ་རང་གི་སྦག་སྦག་དེ་འདུག་བྱས་ནས་ཉེན་རྟོག་པས་འདུག་བྱས་ནས་སྒོ་ལྕགས་བརྒྱབ་ཤག་ཨ་ནི་ཆད་པ་སྒོར་མོ་1000བརྒྱབ། ད་དུས་ཚོད་ཐུང་ཐུང་ཅིག་ནང་ད་རྙོག་དྲ་ཞེ་པོ་བྱུང་། ད་དེའི་ཉིན་མོ་དེ་བྱུང་ཚར་བའི་རྗེས་སུ་ཡིན་ན་ཆུ་ཚོད་2རྗེས་ལ་ག་རེ་བྱས་འདུག་ལབ་ཡིན་ན། ཁོ་རང་གིས་ཡིན་ན་སྒོར་མོ་1000སྤྲད་ཀྱི་མེད་སྤྲད་ཀྱི་མེད་ལབ་ཤག་ཉེན་རྟོག་པ་དེ་ཚོས་ག་རེ་བྱས་འདུག་ལབ་ན་ཁོ་རང་གི་སྦག་སྦག་དེ་ཕར་མ་སྤྲད་ཡ་ཅིག་ཡོད་རེད་པ། འཕྲོག་ཡ་ཅིག་ཡོད་རེད་པ། འོ་དེ་འདྲས་བྱས་ཤག་ཟེར་བ། བྱེད་དུས་ཙམ་པ་ཡིན་ན་ཁོ་རང་ཁོང་ཁྲོ་ཟ། ད་སེམས་པ་སྐྱོ་ཚང་མ་བྱེད་ཀྱི་རེད་པ། བྱེད་པའི་སྐབས་སུ་ཡིན་ན་ཁོ་རང་གི་སྦག་སྦག་ནང་ཁ་ཕྱེ་བྱས་སྣུམ་བླུགས་ས་ཅིག་ཡོད་པ། འོ་དེ་ཁ་ཕྱེ་ཤག་རེད་པ། ཁ་ཕྱེ་བྱས་ཡིན་ན་ཁོ་རང་གིས་ག་རེ་བྱས་འདུག་ལབ་ཡིན་ན་སྦག་སྦག་ནང་ལོགས་ཡོད་པའི་སྣུམ་ཅིག་མི་འདུག་གས། སྣུམ་དེ་སོ་སོའི་གཟུགས་པོ་སྒང་བཤོས་ཤག་ད་གཏོར་ཡ་ཅིག་ཡོད་རེད་པ། གཏོར་བྱས་ཡིན་ན་ཨ་ནི་སོ་སོ་སོ་ལ་མེ་བཏང་འདུག་བ། མེ་བཏང་བྱས་ཡིན་ན་ཁོ་རང་མེ་ཆེན་པོ་ཞེ་པོ་ཅིག་ཤོར་ས། མེ་ཆེན་པོ་ཅིག་ཤོར་དུས་ཙམ་པ་ཡིན་ན་ཨ་ནི་རྗེས་ནས་ཁོ་རང་ལ་འདི་བྱས་འདུག་བ། མེ་མར་བསད་པ་ས། མེ་མར་བསད་བྱས་ཡིན་ན་སྨན་ཁང་བསྐྱལ་བ་རེད་ས། ཡིན་ནའི་ལས་སྟབས་མ་ལེགས་པ་ཅིག་ལ་ཁོ་རང་འདུག་སེ་གྲོངས་པ་རེད། ད་མི་ཚང་མ་ག་རེ་བྱས་ནས་རླུང་ལངས་ཀྱི་ཡོད་རེད་ལབ་ཡིན་ན་སྒོར་མོ་1000ཆེད་དུ་རེད་པས། ལོ་25བྱེད་རྒྱུ་གི་ཕོ་གསར་དེ་སོ་སོའི་གི་ཚེ་སྲོག་མེད་པ་བཟོ་ཡ་དེ། སྒོར་མོ་1000ཆེད་དུ་ནེ་པ་ལི་སྒོར་མོ་1000ཆེད་དུ་རེད་པས། སྒོར་མོ་1000གཅིག་པོ་མ་རེད། དེའི་རྒྱབ་ལ་དོན་དག་མང་པོ་བཞག་ཡོད་རེད། དཀའ་ངལ་མང་པོ་བཞག་ཡོད་རེད་ཟེར་བ། ག་རེ་བྱས་ལབ་ཡིན་ན་སྒོར་མོ་1000ཞེས་པ་དེ་ང་ཚོས་ད་མི་སེར་དཀྱུས་མ་དེ་ཚོ་ཡིན་ན་པེ་ཤག་དེ་ཧང་སང་དཀའ་ལས་བརྒྱབ་ནས་བཟོ་དགོས་རེད་ཟེར་བ། བདུན་ཕྲག་བདུན་ཕྲག་ཟླ་བ་ཟླ་བ་ཁོ་རང་ལས་སླ་པོ་ཁྱོན་ནས་མ་རེད། དེ་ནས་ཡིན་ན་ད་ལྟའི་གི་བལ་ཡུལ་ནང་ལོགས་ལ་གཞོན་སྐྱེས་དམིགས་བསལ་གྱི་ད་མི་མང་གི་དཀའ་ངལ་དེ་ཡིན་ན་དཔལ་འབྱོར་གྱི་དཀའ་ངལ་ཧང་སང་ཡ་ཅིག་ཡོད་རེད་ཟེར། གཞོན་སྐྱེས་མང་པོ་ཅིག་བྱས་ལས་ཀ་ཁོ་རང་མ་རག་ནས་འུ་ཐུག་ཐབས་ཟད་ཁོ་རང་བྱས་བྱས་དཀའ་ངལ་ཞེ་པོ་ཅིག་འཕྲད། འདི་ག་ལ་ཡིན་ན་ག་ནི་ཤི་ཁོ་རང་ཡིན་ནའི་ལས་སོ་སོའི་གི་ཕ་ས་བུ་རྒྱུད་ཀྱི་ས་ཁོ་རང་མི་ལ་གཏའ་མ་བཞག་བྱས་ཡིན་ན་སྦག་སྦག་དེ་ཉོས་ར། དེ་ཚང་མ་ཉོ་ཐུབ་མི་འདུག་ག་ཡང་པེ་ཤག་ཏིས་ཏིས་སྤྲད་འོ་ཟེར་བ་ཟླ་བ་ཟླ་བ། ད་ སོ་སོའི་གི་དཔལ་འབྱོར་གྱི་དཀའ་ངལ་ཅིག་བྱས། དེའི་སྒང་ལ་ཨ་ནི་སེམས་པ་སྐྱིད་པོ་ཡོད་མ་རེད་པ། ཡང་ཉེན་རྟོག་པས་འདི་ཅིག་བྱས་བརྙས་བཅོས་བཏང་བྱེད་དུས་ཙམ་པ་ཡིན་ན་འོ་འདི་གི་ད་སེམས་པ་སྐྱོ་ཡ་དང་ཁོང་ཁྲོ་གི་མེ་ལྕེ་འབར་བྱས་ཡིན་ན་སོ་སོའི་གི་སྐུ་ལུས་དེ་མེ་སྲེག་བཏང་བ་རེད། ད་བལ་ཡུལ་ནང་ལོགས་ལ་ཡིན་ན་དཀའ་ངལ་ཆེན་པོ་དེ་ཡིན་ན་གོང་དུ་ཞུས་ཚར་ནང་བཞིན། ལས་མེད་ཧང་སང་གི་མང་པོ་ཡོད་རེད་ས། དེ་ནས་མི་མང་པོ་ཅིག་ཡིན་ན་བུ་ལོན་གཡར་ཡོད་རེད། བལ་ཡུལ་ནང་ལོགས་རེད་པ། བུ་ལོན་གཡར་དང་མ་གཡར་གཡར་བྱས་ཡིན་ན་ད་བུ་ལོན་གཡར་མཁན་དེ་ཚོ་ཁྱི་ཤུ་ལབ་རེད་པ། མི་དེ་རེད་པ། དེ་བྱས་ཡིན་ན་ཁོང་ཚོ་ལ་དེད་སྟངས་དེ་ཞེད་སྣང་ཚ་པོ་ཞེ་དྲག་ཡོད་ས་རེད་པ། དེ་རིང་ཁ་སང་ནི་མ་སྤྲད་པ་ཡིན་ན་ནི་ཁྱོད་རའི་སྤྱི་ཚོགས་དྲ་ལམ་ནང་སྟོན་གྱི་ཡིན་ཟེར། ཁྱོད་རའི་ནང་མི་ཚང་མ་མཉམ་དུ་འབྲེལ་བ་བྱེད་ཀྱི་ཡིན་ཟེར། འཇིགས་སྐུལ་ཞེ་པོ་བྱེད་ཀྱི་ས་རེད་པ། བྱས་ཙང་ཨ་ནི་དཔལ་འབྱོར་བུ་ལོན་གཡར་རྒྱུ་གི་དཀའ་ངལ་ཅིག་ཡོད་མ་རེད་པ། འོ་འདི་བྱས། དེ་ནས་ཡིན་ན་ཀཏ་མན་ཌུ་ཞེས་པ་དེ་ཡིན་ན་བལ་པོའི་གི་ད་གྲོང་ཁྱེར་ཆེ་ཤོས་ཅིག་ཡིན་དུས་ཙམ་པའི་འགྲོ་སོང་ཆེན་པོ་ཞེ་པོ་ཅིག་ཡིན་ས་རེད་པ། བྱས་ཙང་ཁོང་ཚོ་ཕ་གི་ཀཏ་མན་ཌུ་ལ་ཡི་དེ་ན་དེ་ལས་འཚོ་ཐབས་བྱས་ལས་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད་ས། ཁང་གླ་སྤྲད་སོགས་དང་ཉིན་རེའི་གི་འགྲོ་གྲོན་དེ་ཚོ་ཆེན་པོ་བྱས། ཨ་ནི་ཚུར་རག་ཡ་དངུལ་དང་ཕར་འགྲོ་ཡ་གི་ད་འདྲ་པོ་འདྲ་པོ་ཆགས་ཡ་ཅིག་ཡོད་རེད་པ། འོ་འདི་སེམས་ནང་དཀའ་ངལ་ཅིག་ཡོད་རེད་ས། དེ་ནས་ཡིན་ན་ད་གཞུང་གི་ད་བྱེད་སྟངས་དེ་ཚོ་ལ་ཁོང་ཁྲོ་ཟ་ཡ་ཅིག་ཡོད་རེད་པ། མི་དེ་ཚོ་ཡིན་ན་འོ་འདུག་བྱས་ཡིན་ན་ཨ་ནི། མི་སེར་དཀྱུས་མ་དེ་ཚོ་ལ་གཞུང་གི་ད་གང་དེ་ཉིད་གཞུང་ཞབས་པ་དེ་ཚོ་ཡོད་རེད་པ། དཔོན་པོ་དེ་ཚོ་ཡོད་ན་རྦད་དེ་སྡུག་པོ་སྐོར་བཏང་ཡ་ཞིག་མེད་པའི་འོ་དེ་འདྲ་བྱུང་གི་རེད་ས། བྱས་ཙང་ག་ནེ་ཤི་ཁོ་རང་གི་ད་ཚིག་མཐའ་མ་དེ་ག་རེ་འདུག་ལབ་ན། This is all because of the metropolis. དཔོན་པོ་དེ་ཚོ་ཡོད་རེད་པ། དཔོན་པོ་དེ་ཚོ་ཡིན་ན་ད་འུ་ཐུག་ཐབས་ཟད་བྱས་བྱས་ཡིན་ན་ཁོ་རང་གི་ཚེ་སྲོག་དེ་མེད་པ་བཟོ་ཡ་ཅིག་མེད་པའི་འོ་དེ་འདྲ་བྱས་སོང་ལབ་བསྡད་ཤག་རེད་པ། དེ་ནས་ད་ཁོ་རང་གྲོངས་ཚར་བའི་རྗེས་སུ་ཡིན་ན་ཁོ་རང་གི་སྒྲུང་གནས་ཚུལ་དེ་ཡིན་ན་བལ་ཡུལ་ནང་ལོགས་དང་རྒྱ་གར་ནང་ལོགས་ཧང་སང་གི་ཁྱབ་ཆེན་པོ་ཅིག་འགྲོ་ཡ་ཅིག་ཡོད་རེད་པ། མང་པོ་ཅིག་གིས་དྲི་བ་བཀོད་ཡ་ཅིག་ཡོད་རེད་པ། དམིགས་བསལ་གྱི་ད་ལྟ་བ་ལིན་ད་ཤཱ་གི་གཞུང་ལ་དྲི་བ་མང་པོ་ཞིག་བཀོད་བསྡད་ཤག་གཞོན་སྐྱེས་དེ་ཚོ་རེད་པ། དེ་ནས་ཨེམ་ཆི་ག་རེ་བྱས་འདུག་ལབ་པ་ཡིན་ན་ཁོ་རང་གི་གཟུགས་པོ་ཕྱེད་ཀ་ཡིན་ན་རྦད་ཚིག་ཚར་ཤག་ས། ཨ་ནི་ཁོ་རང་ད་ཆུ་ཚོད་22 ICU ཟེར་བ། Intensive Care Unit མ་རེད་པས། ICU ཞེས་པ་ཛ་དྲག་གི་སྨན་ཁང་ནང་བླུགས་ཤག་སྨན་བཅོས་ཞེ་པོ་བྱས་ཡིན་དེ་ལས་ཡིན་ནའི་ལས་ཁོ་རང་ད་འདུག་སྐྱབས་ཐུབ་མ་སོང་གྲོངས་སོང་ལབ་བསྡད་ཤག་ཁོ་རང་སྨན་ཁང་ག་པར་བསྐྱལ་འདུག་ལབ་ཡིན་ན་བལ་པོའི་གཞུང་གི་རེད་པ། ནིའུ་ལྡི་ལི་ཨེམ་སི་ལབ་ཅིག་ཡོད་རེད་པ། རྒྱ་གར་རྒྱལ་ས་ལྡི་ལི་ལ་ཡོད་པའི་ཨེམ་སི་ལབ་སྨན་ཁང་ཞིག་འདུག་རེད་པ། འོ་འདི་ལ་བསྐྱལ་བ་རེད་ས། བསྐྱལ་བ་ཡིན་ནའི་ལས་ཁོ་རང་ཡིན་ན། ཐག་རིང་པོ་བལ་ཡུལ་ནས་ལྡི་ལི་བར་དུ་འགྲོ་ཡིན་ན་ཐག་རིང་པོ་ཞེ་པོ་ཅིག་ཕྱིན་པ་རེད་པ། དུས་ཡིན་ན་ཨ་ནི་ཁོ་རང་དཔེ་དྲན་པ་འཐོར་ཡ་བྱས་གཟུགས་པོ་ཨེམ་ཆི་ལགས་གསུངས་ནང་བཞིན་ལྡི་ལི་གི་ཨེམ་ཆི་ལགས་ཀྱིས་ཁོ་རང་གཟུགས་པོ་ཕྱེད་ཀ་ཁོ་རང། Half of his body had been burned. གཟུགས་པོ་ཕྱེད་ཀ་ཁོ་རང་མེ་སྲེག་ཐེབས་ཚར་ཤག་ཞེད་སྣང་ཚ་པོ་ཆགས་ཤག་བྱས་ནས་སྐྱབས་མ་ཐུབ་བྱས་ནས་གྲོངས་པ་རེད་ས། ཨེམ་སི་ལབ་འདི་ནང་ལ། འོ་འདི་ཡིན་ན་ད་ད་ལྟ་བལ་ཡུལ་ནང་ལོགས་ལ་རྙོག་དྲ་ཆེན་པོ་ཞེ་པོ་ཆགས་བསྡད་འདུག་རྙོག་དྲ་ཆེན་པོ་ཆགས་བྱས་ཡིན་ན་གཞོན་སྐྱེས་དེ་ཚོས་ཇེན་ཛི་ཟེར་བ་ཁོ་ཚོས་ཡིན་ན་ཨ་ནི་ད་ལྟའི་གི་བ་ལིན་ད་ཤཱ་གི་གཞུང་ལ་དྲི་བ་བཀོད་ཡ་ཅིག་ཡོད་རེད་པ། དྲི་བ་བཀོད་བྱས་ཡིན་ན་ག་རེ་བྱས་ནས་ད་ག་ནེ་ཤི་ནེ་པ་ལི་ཁོ་རང་གི་གྲོངས་སྐྱོན་དེ་ལ་ལན་ཞིག་མེད་སྐྱོ་ག་རེ་ལབ་ཡ་ཅིག་ཡོད་རེད་པ། འོ་འདི་བྱས། གཉིས་པ་དེ་ག་རེ་འདུག་ལབ་ན། Eviction of landless squatter. ཁ་སང་སྔོན་མ་བ་ལིན་ད་ཤཱ་གཞུང་སླེབས་དགོས་དུས་ཙམ་པ་ཡིན་ན། ཕ་གིའི་ཆུ་དེ་བ་ཁྲིད་ལ་ས་ཆ་མང་པོ་ཅིག་གི་ལས་མི་མང་པོ་ཁྲིམས་འགལ་ཐོག་ནས་གཞུང་གི་ས་ཆའི་ཁ་ཁྲིམས་འགལ་ཐོག་ནས་བསྡད་བསྡད་མཁན་དེ་ཚོ་ཡིན་ན་འདི་བྱས་སོང་བ་ཕུད་སོང་བ། ཁང་པ་དེ་ཚོ་བཤིག་ཁོ་ཚོ་རྦད་དེ་ཞེ་པོ་ངུ་འདྲ་བྱས་མ་སོང་བས། བོད་རིགས་ཀྱི་བོད་པའི་གི་དགོན་པ་དེ་འདྲའི་བཤིག་བྱས་འདུག་བ། འོ་འདི་ཡང་དྲི་བ་བཀོད་དགོས་རེད་ས། ཁོ་ཚོ་ག་རེ་བཤད་འདུག་ལབ་ཡིན་ན། བལ་པོའི་གཞུང་གིས་ཕ་གི་ལ་བསྡད་བསྡད་མཁན་ཀཏ་མན་ཌུ་གི་འཁྲིས་ལ་ད་གཞུང་གི་ས་ཆའི་ཁ་ཁྲིམས་འགལ་ཐོག་ནས་བསྡད་བསྡད་མཁན་དེ་ཚོ་ཡིན་ན་མི་གཅིག་གཉིས་མ་རེད་ས། མི་སྟོང་ཕྲག་མང་པོ་ནང་ཡིན་ན་གཏོར་བྱས་ཡིན་ན་ཁོ་ཚོ་ད་གང་སོང་ཆ་མེད་དུ་ཕྱིན་པ་རེད་བྱས་བྱས་ཡིན་ན། དམིགས་བསལ་གྱི་ཁོ་ཚོ་ནང་མི་དང་དེ་ཚོ་ཚང་མ་ལོ་ཡོད་རེད་པ། སྤུ་གུ་དང་དེ་ཚོ་ཚང་མ་ལོ་ཡིན་ན་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་པ་རེད་བྱས་བྱས་ཡིན་ན་ཡང་གཞོན་སྐྱེས་དེ་ཚོ་བ་ལིན་ད་ཤཱ་གཞུང་ལ་ངོ་རྒོལ་རྒྱབ་ཡ་ཅིག་ཡོད་རེད་པ། འོ་འདུག་བྱས་བྱས་ཡིན་ན་ཨ་ནི་ད་ལྟའི་ཆ་ནས་ད་ཇེན་ཛི་ཟེར་མ་རེད་པས། མི་རབས་གསར་པ་དེ་ཚོ་ཡིན་ན་ག་རེ་བཤད་འདུག་ལབ་ཡིན་ན། ཁོ་ཚོས་ཡིན་ན་དངོས་གནས་བྱས་པ་ཡིན་ན་བ་ལིན་ད་ཤཱ་ཞེས་པ་འདི་ལ་རྒྱབ་སྐྱོར་བྱས་བྱས་ཟེར་བ། སྔོན་མ་གི་གཞུང་འདི་མགོ་རྟིང་སློག་པ་ཡིན་ཟེར་བ། གཞོན་སྐྱེས་དེ་ཚོ་ངོ་རྒོལ་བྱས་བྱས་སྔོན་མ་སོ་སོའི་རང་སྲོག་བློས་བཏང་བྱས་ཡིན་ན། ཡིན་ནའི་ལས་ད་ལྟ་ཁོང་གི་ད་བྱེད་སྟངས་འདི་ཡིན་ན་ད་མི་མང་ལ་དཀའ་ངལ་ཧང་སང་མང་པོ་སྤྲད་འདུག Ordinary people ཟེར་བ་མི་སེར་དཀྱུས་མ་ལ་ཡིན་ན་རོགས་སྐྱོར་མ་བྱས་ཅིག་ཡོད་རེད་པ། འོ་འདི་འདྲ་བྱེད་ཀྱི་འདུག་ཟེར་བ། འདི་ནས་དཔལ་འབྱོར་གྱི་གོ་སྐབས་འདི་ཡིན་ན་ལི་མི་ཊེཌ་ཟེར་འདུག་ཨ། ཞེ་དྲག་མེད་སྐྱོ་དཀའ་ངལ་ཡོད་སྐྱོ་ཅིག་ཡོད་རེད་པ། ཚད་ཉུང་ཉུང་བྱེད་སྐྱོ་ཅིག་རེད་ཤག་ཡིན་ན་སྤྱི་ཚོགས་ནང་ལ་ཉམ་ཐག་འདྲ་ཡོད་རེད་པ། Vulnerable community ཟེར་འདུག་ཉམ་ཐག་དེ་ཚོ་ལ་ཡིན་ན་དྲང་བདེན་བྱེད་མི་འདུག་ས། Authorities respond harshly peaceful. དེ་ནས་ད་བལ་པོའི་གཞུང་གིས་ཡིན་ན་ཁོང་ཚོའི་གི་ཞི་བདེའི་ཐོག་ནས་ངོ་རྒོལ་བྱེད་རྒྱུ་འདིའི་སྒང་ལ་ཡང་དྲག་སྤྱོད་བྱས་ཆོག་ར་མོ་འདི་འདྲ་བྱེད་ཀྱི་འདུག་བལ་པོའི་གཞུང་གིས་ཡིན་ན་ད་ལྟ་བུ་ལོ་25་ཞིག་ག་ནི་ཤི་ནེ་པ་ལི་ཤི་བ་འདི་གི་གྲོངས་པའི་རྒྱུ་མཚན་དེ་ཡིན་ན་བརྟག་དཔྱད་བྱེད་ཀྱི་ཡོད། ལས་ད་དུང་ལས་ཡིན་ན་ཨ་ནི་གཞོན་སྐྱེས་དེ་ཚོ་ངོ་རྒོལ་བྱས་དང་བྱེད་བཞིན་པ་རེད་ཤག་བལ་ཡུལ་ནང་ལོགས་དམིགས་བསལ་གྱི་ད་ལྟ་ཁོང་ཚོའི་གི་ད་བ་ལིན་ད་ཤཱ་གི་ཤོག་ཁག་དང་ཁ་གཏད་འདྲ་ཡོད་རེད་པ། ཁོང་ཚོ་ཡིན་ན་ད་གོ་སྐབས་དེ་ཟིན་བྱས་ཡིན་ན་རྦད་དེ་སྐད་འབོད་ཞིག་བྱས་ཆོག་རེད་པ། དེ་འདྲ་བྱེད་ཀྱི་ཡོད་རེད། ད་ད་ལྟ་བུ་གྲོངས་ཚར་རྒྱུ་དང་གནས་སྤོས་བྱེད་བཅུག་མཁན་གྱི་མི་སྣ་དེ་ཚོ་ཡོད་རེད་པ། ཁོང་ཚོ་ལ་ཅིག་ལན་ཞིག་རྒྱག་དགོས་ཡོད། བརྡ་ལན་ཞིག་སྤྲད་དགོས་ཡོད་རེད་པ། འོང་དེ་ཚོ་བྱས་ཡིན་ན་ད་ལྟའི་ཆ་ནས་ཡང་བལ་ཡུལ་ནང་ལོགས་ལ་གཞོན་སྐྱེས་དེ་ཚོ་འདྲ་ངོ་རྒོལ་བྱེད་དང་བྱེད་བཞིན་པ་རེད་བྱས་རྗེས་བལ་པོ་དང་རྒྱ་གར་གྱི་གསར་ཁང་མང་པོ་ཅིག་ནང་ལ་མཉམ་སྤྱོད་བྱེད་དང་བྱེད་བཞིན་པ་རེད་ཤག་དེ་འདྲ་བལ་ཡུལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཡིན་ན་རྒྱ་ནག་གི་ཧེ་པེ་ཞེས་པའི་ས་ཆ་ཞིག་འདུག་ག་འོང་འདི་ལ་ཡིན་ན། ཆུ་ཚོད་6་རྦད་དེ་ཆར་པ་བབས་ཏེ་འབྱོར་བ་བབས་བྱས་ཡིན་ན་རྒྱ་མིའི་མི་མང་གི་མོ་ཊ་འདྲ་ཡོད་མ་རེད་པས། ཕྱི་ལོགས་ལ་བཞག་བཞག་རྒྱུ་དེ་ཚོ་ཚང་མ་ཆུས་འཁྱེར་འགྲོ་ཡས་ཀྱི་རྒྱ་ནག་གི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་དེ་ནང་བཞིན་ཁོང་ཚོའི་གི་ཁང་པ་ཚང་མ་ཆུས་འཁྱེར་བསྡད་འབྱོར་བ་འོང་དེ་འདྲ་བྱས་བྱས་ཡིན་ན་ད་ལྟའི་ཆ་ནས་ཆུ་ལོག་འདི་ཧང་སང་གི་ཞེད་སྣང་ཚ་པོ་ཞིག་བརྒྱབ་དང་བརྒྱབ་བཞིན་པ་རེད་ཤག་བྱས་བྱས། རྒྱ་ནག་གི་གསར་ཁང་མང་པོ་ཞིག་ནང་མཉམ་སྤྱོད་བྱས་བསྡད་ཤག་ང་འཁྲིས་ལ་ཡོད་པའི་མི་ཚང་མ་ལོ་ཡིན་ན་ཆུས་འཁྱེར་འགྲོ་ཡ་འབྱོར་བ་དེ་འདྲ་བྱེད་ཀྱི་འདུག་དེ་ནང་བཞིན་སྦག་སྦག་བཏང་བྱས་ཡིན་ན་ཁ་ལག་སྐྱེལ་བསྡད་མཁན་གྱི་མི་འདྲ་འདུག་ག་ཁོང་ཚོ་ཡིན་ན་ཆུ་ཁོ་ར་འཁྱེར་འགྲོ་གི་འདུག་ཁོང་ཚོ་ད་འཁྱེར་ཡས་ཡིན་རེད་པ། མོ་ཊ་འདྲ་ཆུས་འཁྱེར་འགྲོ་གི་འདུག་ཟེར། ཆུ་ལོག་དེ་ཤུགས་ཆེ་དྲགས་པའི་རྐྱེན་བྱས་རེད་པ། དབྱང་ཧྲི་ལས་འབྱོར་བ་རྒྱ་ནག་གི་CCTV་ལས་ཁོང་ཚོ་ཡིན་ན་གནམ་ནས་ཧང་ཕའི་ལབ་ན་གནམ་ནས་པར་བརྒྱབ་ཡིན། པར་བརྒྱབ་བྱས་ཡིན་ན་ཁོང་ཚོའི་གི་ས་ཆ་མང་པོ་ཅིག་ཡིན་ན་ཆུ་ཡིས་ཁེངས་བསྡད་འབྱོར་བ་འོང་དེ་འདྲ་བྱས་བསྡད་ཤག་རྒྱ་ནག་གི་བྱང་ཕྱོགས་ལ་ཡིན་ན་ད་ལྟའི་ཆ་ནས་ཡིན་ན་ད་དུང་ལས་རླུང་འཚུབ་རྒྱག་ཡས་དང་ཆར་པ་རྒྱག་ཡས་དང་ཆུ་ལོག་རྒྱག་ཡས་འདྲ་བྱེད་ཀྱི་འདུག་བྱས་བྱས་རྒྱལ་སྤྱི་དང་རྒྱ་ནག་གི་གསར་ཁང་ནང་མཉམ་སྤྱོད་བྱེད་དང་བྱེད་བཞིན་པ་རེད་ཤག་སོང་དེ་འདྲ་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་ཨང་སང་སུའུ་ཀི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཉེ་ཆར་ཡིན་ན་ལྷོ་ཤར་ཨེ་ཤི་ཡ་གི་མནའ་འབྲེལ་གྱི་མཐུན་ཚོགས་ལས་ཚོགས་འདུ་ཞིག་འོང་དེ་ཚོགས་འདུག་དེ་ཨིན་སྐད་ནང་ཞུས་ན་Association of Southeast Asian Nation ASEAN ལས་ཞིག་གི་ཚོགས་འདུ་དེ་ལོ་ལྟར་ཚོགས་འདུག་འོང་དེ་ཚོགས་པའི་སྐབས་སུ་ཡིན་ན་འབར་མ་གི་དཔོན་པོ་ཡོད་རེད་པ། ཁོང་ཚོས་ག་རེ་བཤད་འདུག་ལབ་ཡིན་ན་ཨང་སང་སུའུ་ཅི་ཁོ་རང་ཡིན་ན་སྐུ་གཟུགས་བདེ་པོ་ཡིན། ཧེལ་ཐི་ཟེར་བ་བདེ་ཐང་ཡིན་བྱས་བྱས་མཉམ་སྤྱོད་བྱས་ཤག་ཚོགས་འདུ་དེ་ནང་མཉམ་ཞུགས་བྱེད་མཁན་གྱི་དཔོན་པོ་འདྲ་ཡོད་རེད་པ། དེ་ཚོས་ཡིན་ན་ཨང་སང་སུའུ་ཅི་མཇལ་ཁ་འགྲོ་གི་ཡིན་ལབ་བསྡད་ཤག་ཁ་སང་ཉི་མ་གི་གསར་ཁང་ནང་ཡིན་ན་མོ་རང་བཙོན་ཁང་ནས་གློད་བྱས་ཡིན་ན་ད་ལྟའི་ཆ་ནས་ནང་ལ་བཅུག་བཞག་ཡོད་རེད་ཟེར་བ་བཟང་བཙོན། ཨེ་ཤི་ཡ་ཤར་ལྷོའི་གི་མནའ་འབྲེལ་གྱི་མཐུན་ཚོགས་ལས་ཞུ་དུ་འོང་དེ་ག་རེ་འདུག་ཞུས་པ་ཡིན་ན། དེ་ཡིན་ན་སྤྱི་ལོ་1967་གྱི་སྤྱི་ཟླ་8་པའི་ཚེས་8་ཀྱི་ཉིན་མོ་དེ་ལ་བེང་ཀོག་ནང་ལོགས་ལ་བཙུགས་རྒྱུ་ཅིག་རེད་ཤག་རྒྱལ་ཁབ་10་དེ་ཚོ་མཉམ་འབྲེལ་བྱས་བྱས་ཡིན་ན་ཕར་ཚུར་ཚོང་རྒྱབ་ཡས་སོགས་དང་ཞི་བདེ་ཡོང་ཡས་དང་དེ་འདྲའི་གི་ཕར་ཚུར་རོགས་པ་བྱས་དེ་འདྲའི་གི་ཆེད་དུ་ཚོགས་པ་ཞིག་བཙུགས་རྒྱུ་རེད་ཤག་ཚོགས་པ་དེ་ཡིན་ན་སྔོན་མ་ཀོལ་ཌ་ཝར་ལབ་ཅིག་མེད་པས་དེ་དུས་སྐབས་སུ་ཡིན་ན་བཙུགས་རྒྱུ་རེད་ཟེར། ཨང་སང་སུའུ་ཅི་བདེ་པོ་རེད་བྱས་བྱས་འབར་མ་གི་དཔོན་པོ་དེ་ཚོ་ཡིན་ན་ཚོགས་འདུ་དེའི་སྐབས་སུ་མཉམ་སྤྱོད་བྱས་བསྡད་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་ཨི་རན་དང་ཨ་རི་བར་གྱི་གསར་འགྱུར་གསར་པ་ཞིག་འདུག་ད་ལྟ་རྒྱལ་སྤྱིའི་གསར་ཁང་ནང་ལ་ཨི་རན་གྱིས་ག་རེ་མཉམ་སྤྱོད་བྱས་བསྡད་འདུག་ལབ་པ་ཡིན་ན། UAE ཟེར་བ་ཁ་ཆེ་ལུང་པ་འོང་དེ་གི་སྣུམ་བླུགས་སའི་གི་གྲུ་གཟིངས་ཆེན་པོ་དེ་འདྲ་གཉིས་ཡིན་ན་ཨི་རན་གྱིས་གཏོར་བ་ཡིན་ཟེར། ད་UAE གི་གྲུ་གཟིངས་གཏོར་དགོས་ཀྱི་རྒྱུ་མཚན་ག་རེ་འདུག་ལབ་པ་ཡིན་ན་UAE ཞེས་པ་དང་ཨ་རི་གྲོགས་པོ་འཆམ་པོ་ཅིག་རེད་པ། འོང་དེ་རྐྱེན་བྱས་ཡིན་ན་གཏོར་བ་ཡིན། ད་ཆ་བཞག་པ་ཡིན་ན་ཨ་རི་དང་ཨི་རན་མུ་མཐུད་དམག་རྒྱབ་པའི་གི་ཉིན་མོ་གསུམ་པ་དེ་ཆགས་བསྡད་ཡོད་རེད། ད་དེ་རིང་ཉིན་མོ་བཞི་པ་དེ་རེད་པ། UAE གི་གྲུ་གཟིངས་འདི་གི་གྲུ་གཟིངས་བཏང་མཁན་ཡིན་ན་རྒྱ་གར་རེད་ཟེར། རྒྱ་གར་དེ་ཚོ་མཉམ་དུ་གྲོངས་བཞག་ཟེར། དེ་མཉམ་དུ་ཡིན་ན་མི་བརྒྱད་རྨས་སྐྱོན་ཚབས་ཆེན་ཕོག་བཞག་ཟེར། མདོ་ག་རེ་བཤད་འདུག་ལབ་ཡིན་ན་ཨི་རན་གྱིས་ཡིན་ན་ད་ལྟ་ཇོར་ཌན་དང་བྷ་རེན་ལབ་ཀྱི་ས་ཆ་དེ་ཚོ་ལ་ཨ་རི་གི་དམག་ཁང་ཡོད་ས་རེད་པ། འོང་དེ་ཚོ་ལ་མདང་དགོང་དགོང་དག་གཏོར་བ་ཡིན་ཟེར་འབར་རྫས་གཞུས་བྱས། ད་ལྟའི་ཆ་ནས་ཡིན་ན་ཨི་རན་དང་ཨ་རི་དམག་མུ་མཐུད་བརྒྱབ་བསྡད་པའི་རྐྱེན་བྱས་ཡིན་ན་ཡང་གོ་ལའི་གི་སྣུམ་གྱི་གོང་ཚད་འབྱོར་བ་འདི་3%་འཕར་ཡོད་རེད་ཟེར། ད་ལྟ་བེ་རེ་ལ་ཟེར་དུས་ཤོང་ཚད་དེ་འདྲའི་གཅིག་ལ་ཡིན་ན་ཌོ་ལར་87་དང་ཚེག་ཀླད་ཀོར་7་ཆགས་ཡོད་རེད། འོང་དེ་འདྲའི་ཨི་རན་དང་ཨ་རི་བར་མུ་མཐུད་དམག་བརྒྱབ་བསྡད་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་མཐའ་མ་དེ་ག་རེ་འདུག་ཞུས་པ་ཡིན་ན་ཁ་སང་བོད་དོན་ལ་རྒྱབ་སྐྱོར་གནང་མཁན་དེ་ནས་ལྷོ་ཀེ་རོ་ལའི་ན་ཞེས་པ་དེའི་གི་གྲོས་ཚོགས་གོང་མའི་གི་འཐུས་མི་ཞིག་མི་འདུག་གས། སྐུ་ཞབས་ ལན་སི་གྷི་རེམ་ཁོ་རང་དགུང་ལོ་71་ལ་གྲོངས་སོང་ང་། གྲོངས་ཚར་བའི་རྗེས་སུ་ཡིན་ན་སྲིད་འཛིན་ཁྲོམ་གྱིས་ག་རེ་བཤད་འདུག་ལབ་པ་ཡིན་ན། ཁོ་རང་གི་ཚབ་ལ་ད་ལྟའི་ཆ་ནས་གྲོས་ཚོགས་གོང་མའི་འཐུས་མི་ཡོད་མ་རེད་པས། སའུ་ཐི་ལྷོ་ཀེ་རོ་ལའི་ན་ཞེས་པ་འདིའི་གི་གྲོས་ཚོགས་གོང་མའི་གི་འཐུས་མི་གི་བར་སྟོང་གི་གྲོས་ཚོགས་གོང་མའི་གི་འཐུས་མི་ཡོད་མ་རེད་པས། འོ་འདི་ཡིན་ན་ཁོ་རང་གི་གཅུང་མོ་འདི་བཞག་ཡིན་ས། སྐུ་ཞབས་ལན་སི་གྷི་རེམ་ཁོ་རང་གི་མི་ཚེ་ནང་ཡིན་ན་བརྩེ་བ་ཆེ་ཤོས་དེ་ཡིན་ན་ཁོ་རང་གི་གཅུང་མོ་དེ་རེད་ས། གཅུང་མོ་དེ་ཡིན་ནའི་རྒྱལ་སྤྱིའི་གསར་ཁང་ནང་མིག་ཆུ་བཏང་གིན་བཏང་གིན་ག་རེ་བཤད་ཡོད་འདུག་ལབ་པ་ཡིན་ན། མོ་རང་ཡིན་ན་ཅོ་ཅོ་གི་གསོ་སྐྱོང་ཅིག་ཡིན། ཨེ་ཌོབ་ཊེཌ་ཟེར་གྱི་འདུག་ཨ། ད་ཅོ་ཅོ་གི་གསོ་སྐྱོང་བྱས་སློབ་གྲྭ་དང་ཚང་མ་ད་ཕ་མ་ནང་བཞིན་བྱས་སོང་། བཀའ་དྲིན་ཆེན་པོ་ཞེ་དྲག་ཡིན་ཟེར་ཅིག་མཉམ་འཇོག་བྱེད་ཀྱི་འདུག་རེད་པ། འོ་འདི་ད་ཁོ་རང་གི་ཕྱག་ལས་ཡོད་མ་རེད་པས། འོ་འདི་ཚབ། ད་ལྟ་སྲིད་འཛིན་ཁྲོམ་གྱི་བར་སྟོང་གི་སྐུ་ཚབ་ཟེར་མ་རེད་པས། འོ་འདི་ཡིན་ན་ཁོ་རང་གི་གཅུང་མོ་འདི་ལ་སྤྲད་ཤག་བྱས་རྗེས་རྒྱལ་སྤྱིའི་གསར་ཁང་ནང་མཉམ་འཇོག་བྱས་བསྡད་ཤག་སྲིད་འཛིན་ཁྲོམ་གྱི་ཨེགས་སྒང་ལ་མཉམ་འཇོག་བྱས་བསྡད་ཤག་དེ་འདྲའི་གི་གནས་ཚུལ་གསར་པ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་འཇོག་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞུ་བདེ་ལྕང་གོ།